ལེ་ངོ་། མ་ངུ་ད། ད་དེ་རིང་ང་ཚོ་ག་པར་རེད། ང་ཡ་བར་ད། བར་ད་ང་ཡ་མི་གི་ལ་བི་ལོག་གི་ཟེར་ང་ངོ་ངོ་ཟེར་ང་གཅིག་པུ་གཅིག་པུ་སྐད་ཆ་ཡོད་ངོ་ཤེས་ཡ། ཚང་མ་ལོ་ཡང་བསྐྱར་མཇལ་བ་དེ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ཨ་ནི་ག་རེ་ཧོང་སུ་ནས་ད་བུ་མོ་ཡིན་གྱི་མ་རེད། ཨ་ནི་ཧོང་སུ་ནས་སྦེང་ལོར་སླེབས་རེད། ཨ་ནི་འོ་དེ་ང་ཚོ་འཁྱམ་འཁྱམ་འགྲོ་ཡ་ཡིན། ད་ང་ཚོ་ད་དེ་རིང་ཨའི་ཀི་ཡ་ལ་སླེབས་ཡོད། ནང་ཅ་ལག་འགྲོ་ཏིས་ལྟ་སླེབས་ཡིན་པ། ཁྲི་ལག་མོ་ཚོ་ཅ་ལག་ཏིས་ཉོ་ལ་ཟ་ཡ། ཨ་ནི་ང་ད་ཅ་ལག་འགྲོ་ཉོ་མེད་ག་ལ་ན་དེ་ལ་ནང་འགྲོ་མེད་ར་ཡ། ཨ་ནི་ང་ཚོ་གཅིག་བྱས་ན་ཟླ་བ་གཅིག་རྗེས་ལ་ཨ་ནི་རྡ་རམ་ས་ལ་གཅིག་བྱས་ན་སྤོས་ན་ཨ་ནི་ཅ་ལག་ཉོ་ཆོག་མི་འདུག་ཡ། འོ་དེ་གི་ང་ད་ག་ས་ད་ག་ལི་ཡིན། ད་ཅི་ང་ཚོ་ག་རེ་བི་རི་གེ་རོ་ད་ཁ་ལག་ཟ་ཡིན་པ་ཡ། འོ་ཚོ་ད་བི་རི་རོ་རྒྱ་མེད་ཡ། ད་འདི་ཨའི་ཀི་ཡ་སླེབས་ཡོད། ཁ་ཅ་ལག་མང་ཆེ་ཨེ་སི་ཐེ་ཊིག་ཚ་བོ་ནས་འདུག་ཨ་ནི་ཁྱེད་ཚོ་གལ་སྲིད་ཡ་འདི་ག་རེ་ཨའི་ཀི་ཡ་ལ་སླེབས་ཡིན་པ་ཡིན་ན། ཨ་ནི་སྦེང་ལོར་ཨའི་ཀི་ཡ་ལ་སླེབས་ཡིན་ན་འདི་རེད། མེ་ཇེ་སི་ཊིག་ནས་ཡ་རུཊ་ཅེན་ཇི་བྱེད་ར། མེ་ཇེ་སི་ཊིག་ནས་འདི་རེད། ནཱ་ག་སན་དྲ་རོ། ནཱ་ག་སན་དྲ་ལཱ་སི་ཊེ་ཤན་འདི་རེད་འདུག་ཨའི་ཀི་ཡ་ལ་སླེབས་ཡོད། ད་རུམ་མ་ཅིག་ཅ་ལག་འགྲོ་ཉོས་ན་ཡག་པོ་འདུག་སྙིང་རྗེ་མོ་འདུག་ཁྲི་ལག་མོ་ན་འཛུལ་དུ་ད་ཁ་དུ་མི་རྒྱག་མང་། ད་འདི་ཁྲི་ལག་མོ་རུམ་ཡིན་པ་ཆ་ད་དེ་སྙིང་རྗེ་མོ། བེད་དུ་བེད། བེད་ཤིཊ་དང་དེ་ཨེ་སི་ཐེ་ཊིག་ཚ་བོ་འདི་འདུག་ཨ་ཁྲི་ལག་མོ་མོ་ར་ནང་ཅ་ལག་ཉོས་ཡིན། འདི་ཁྱོད་རུམ་དང་ཉལ་ཁྲི་ཆེ་ཡ་རེད་ཆུང་བ་རེད་འདི། དེ་འདི་ཞིག་ཀྱང་། ད་པར་ཏ་བཏང་ལེ་རེད་པར་ཏ་ཀོ། ཨི་གི། གསང་སྤྱོད་ཚང་མ་ཉོས་ལ་ས་སེཊ་ཁོ་རང་། ཤམ་པུ་ལ་སོགས་པ་ཚང་མ་ཨེ་སི་ཐེ་ཊིག། ཤེལ་སྒོ་སའིཛ་དེ་ལས་ཆུང་བ་ཡོད་ལ་ཕྱིན་པས། ཏག་འགྲོ་ནི་ཏག་འགྲོ། ནང་གི་གློག་སྙིང་རྗེ་མོ་འདུག་ཝ། ང་ཡི་འགྲོ་གློག་ག་འདྲ་སྙིང་རྗེ་རེད། འདི་ཚང་མ་གློག་ཅ་ལག་རེད་ཤག་ནང་ང་ཞིག་གློག་དེ་ཤེལ་སྒོ་བཟོ་ལྟ་མང་རེད། དེ་གཅིག་ད། ཤེལ་སྒོ་བཙོང་ས། དེ། ད་སུ་མིང་པུལ་ལ་བཙུགས་ཡིན་ན་ཨེ་འདྲ་ཉལ་ས་འདུག་དེ་ཤིང་ཤིང་། ཐང་ཆད་སོང་། ཅི་ལང་བ། ཐང་ཆད་སོང་། ཅ་ལག་རག་ཅེས་མི་འདུག་ཅ་ལག་རག་མི་འདུག་ད་ང་ཡི་སྒུག་བསྡད་ཡོད་དེ། འོད་ཆེན་པོ་འདུག་གི། ཨ་ནི་དེ་མེབ་ཏོ། མེབ་ཏ་ཡི་དེ་ཡི་འདྲ་རེད་ཤག་གཞན་པ་ལ་ཡ་རེད་ཤག་ཚང་མ་ལོ་ད་ངས་དེ་རིང་ངས་ཀྱི་རུམ་ཊུར་བྱས་ཡིན་ཤག་ཨ་འཛུལ་ད་འདི་ཡ་ངས་ཀྱི་བེད་རུམ་རེད། ཨ་ནི་ང་ར་ས་ཀྱི་པ་ངས་འདི་འདི་ཆུང་རེད་ཤག་དེ། ཉལ་ཁྲི་ཡ་དེ། འདི་ངས་ཀྱི་ཉལ་ཁྲི་རེད། ཨ་ནི། འདི་ངས་ཀྱི་མེག་ཨབ། མེག་ཨབ་ཅ་ལག་བཞག་ས་འདི་རེད། འདི་ག་རེད། ཀ་བཊ། འདི་ཀ་བཊ་རེད་ཀ་བཊ། ཀ་བཊ་རེད་ཤག་འདི་ཀ་བཊ་རེད་ཤག་འདི་ང་ལས་ཀ་བྱེད་ས། ང་རྩིས་འཁོར་དགོས་ར་མི་ཡི་རྩིས་འཁོར་དགོས་ར་དེ། འདི་གློག་སྤར་ས་ཡ་དེ། འདི་ནི་མ་བིའུ་བལྟས་འདུག་འདི་ནི་མ་བིའུ། དེ་མ་དེ། ངའི་བིལ་ཌིང་ནི་མ། བིལ་ཌིང་ནི་མ་འདི་པུ་ར་མཐོང་གི་འདུག་དེ། ང་དེ། སྦེང་ལོར་གང་ཚོ་མཐོང་གི་འདུག་སྦེང་ལོར། དེ། དེ་འདི་འདི་རེད། ནཱ་ག་སན་དྲ། ནཱ་ག་སན་དྲ་མེ་ཊྲོ་སི་ཊེ་ཤན། དེ་འདི་བཞིན་འདི་ཊེབ་རྒྱག་འདི་ངས་ཀྱི་ཝོག་པི་ལེ་སི་རེད་ར། འདི་ག་རེད་ད། འདི་ཚོ་ག་རེད། ཨ་ལས་འདི་ཚོ་ཅ་པལ་བྱ་ཡ་འདི་ཚོ་ངའི་ཅ་པལ་བྱ་ས་རེད། འདི་ཚོ་ངའི་ནང་རྒྱ་གར་ཞིག་འདུག་ཟེར། ངའི་ནང་རྒྱ་གར་བུ་ལས་དེ་ན་རྒྱ་གར་བུ་ལས་ངའི་ནང་། འདི་ངའི་ཞིག་འདི་རེད། མ་སི་ཊར་བེད་རུམ་དང་མ་སི་ཊར་བེད་རུམ། ངའི་འདི་མ་སི་ཊར་བེད་རུམ་འདི་རེད། འདི་རེད། ཨ་ནི་བིའུ་དེ་བིའུ། ཨེ་སི་ཐེ་ཊིག་ཤེལ་སྒོ། ཨ་འདི། ངས་འདི་ཡ། ཁྲུས་ཁང་ཁྲུས་ཁང་། ངའི་ཁྲུས་ཁང་འདི་རེད། ངའི་འདི། ཆབ་གསང་དང་པོ་འདི་རེད། ངའི་ཁྲུས་ཁང་ལ་མི་འདུག་ཨ་འདི་རེད། བེག་ལག་བཏང་ས་ཨ་འདི་ར། བེག་ལས་ཟི་ཞིག་ཡ་ད་ཅི་ཡ་ནང་ང་ཅི་བི་རོ་སི་འདི་ར། ད་དེ་ལ་ཡ་ཉལ་ཁྲི་རོ་ཉོས་ན་ཡ་ཉལ་ཁྲི་སྙིང་རྗེ་མོ་ཨ་མ། གོང་ཁྱོར་དེ། མི་ནང་ལ་བཟོས་ལེ་པོ་རེ་ཌི་མེཌ་ཡག་འདུག་ལམ་པ། རེ་ཌི་མེཌ་ཡག་འདུག་སྙིང་རྗེ་མོ་འདུག་རེ་ཌི་མེཌ་གོང་ཁྱོར་འདི་འདུག་ལ་གོང་ཁྱོར་ལ་ན་ཡང་སྟོང་ཕྲག་ག་ཚོད་རོ་ཟེར། 11་རེད། 2020 28་ཨེ་འདྲ་རེད་འགྲིག་འདུག་ནི། ཨོ་ད་མ་རེད་ཨེ་འདྲ་ནམ་རྒྱུན་རེ་ཌི་མེཌ་ཨེ་འདྲ་བཟོས་དུས། བཟོས་དུས་10,000་19་ཨེ་འདྲ་ལེན་ཟེར་ནི་ནང་ཉལ་ཁྲི། ཨོ་དེ་ད་ང་ད་ཨེ་འདྲ་ཧ་གོ་མ་ར་དེ་གོང་ཁྱོར་འདི་འདུག་ར་ཡ་སྙིང་རྗེ་མོ་འདི་འདུག་ཨའི་ཀེ་ལ། མོ་ད་ད་ཅི་ང་ལ་ང་ཅི་ཟེར་ར་མོ་མིག་ཤེལ་ལེ་མིག་ཤེལ། མིག་ཤེལ་དེ། ཤི་ན། དེ་ད་མོ་དེ་མིག་ཤེལ་ལེགས་དང་ཤི་ད་ཤི་ན། ད་ཤི་རུམ་ཊུར་ཡིན་ད་ཁྱོད་རུམ་ཊུར་སྟོན་ད། མོ་རུམ་སྟོན་དགོས་ལ་ས། ད་ཅི་ངའི་རུམ་སྟོན་ས། ད་མོ་རུམ་སྟོན་དེ་མ་ཕར་བ། This is a bedside table, इधर। དེ། དེ་འདྲི་ཤེས་ཀྱི་ད། ཨོའི། མ་ཇ་མ་ཤོ་ཡེ། དེ། དེ་མོ་ཅི་འདི་རེད། ཝར་ཌོབ། ཝའོ་ཀེ། ཡི་ཤི་ཀྱོ་རྒྱ་འདྲེ་རོ་ནི་གུ་དང་གི། མོ་ང་སེན་ཌལ་ཡིན་ཆེ་ལ། ཨ་ཅི་ནི་འདྲི་ཤི། དེ། ཁོ་ཚོ་བ་ཀིན་འདུག་ད། ཆ་ད་པུ་ར་པེ་ཀིང་བྱེད། ནག་ཁུང་ཆ་ཤི་ད། ཨའི་ཀེ་ན་ཛི་ཛི་ངི་ད་ནག་ཁུང་ཆ་ཤི། ད་ང་ཚོ་ཨའི་ཀེ་ན་ཛི་ར་ཅ་ལག་འགྲོ་ད་ར་མ་སོ་ད་ད་ག་སྐོར་ར་རྒྱག་ཡིན་པ། ཨ་ནི་ཉལ་ཁྲི་སྙིང་རྗེ་མོ་འདི་འདུག་ད་ནང་འགྲོ་ཉོས་ཡིན་ན་ནི། ད་ཅི་ལ་མོ། ཅ་ལག་ང་ད་ཉོས་སེཊ་སེཊ། སེཊ་སེཊ་ཁོ་ར་ཉལ་འདུག་སྙིང་རྗེ་མོ་འདུག་ད་ང་ཚོ་ལོག་འགྲོ་དུས། ད་ང་ཚོ་ཁ་ལག་ཅིག་ཟ་འགྲོ་ཡིན་པ། མེ་ཊོ་སི་ཊེ་ཤན། མ་ངུ་ད། མི་གཅིག་ལག་པ་ལ་སོན་འཁྱེར་འདུག་ད་ར་སོན་མིག་ལ་འཐོར་ཞིག་ཀྱང་། ད་ང་ཚོ་ཡང་སྒོ་ནས་ཀོ་རི་ཡན་རེ་སི་ཊོ་རན་ནང་སླེབས་ཡོད། ཀོ་རི་ཡན་ཟ་ཁང་ལ་ཡ། ཨ་ནི་ཁ་སང་ངས་ཅིག་བི་ལོག་ནང་ཀོ་རི་ཡན་ཟ་རྒྱུ་མཐོང་ར། ཨ་ནི་ཅི་ལ་ངོ་ཟ་ངེས་ཞུ་འགྲོ་ཤག་ཅི་ལ་ངོ་ཟ་ངེས་ཡོད་འགྲོ་ཤག་ཨ་ནི་འོ་དེ་ལ་འགྲོ་ལ་ཟ་ཡ། ཨ་ནི་འོ་དེ་ལ་རང་ཅག་སླེབས་ཡིན། ཨ་ད་ད་ཁ་ལག་ང་དུས་ཐང་ཡོད་ཅེས་ཟེར། ཨ་མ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 ། རྐང་པ་ན། ཨོ། སྐོར་ར་རྒྱག་ཚར་མ་རེད། ལ་ས་འདི་ག་རེ། ཨའི་ཀེ་ཡ་གང་ས་སྐོར་ར་རྒྱག་ཚར་མ་རེད། ཡོད་ཡོད་མང་པོ་འདུག་ཡ། ཡོད་ཆེན་པོ་འདུག་ཡ། ཨ་ལོག་ལེ་ཡིན་རང་ཅག་ཚང་མ་ལོ་ཁ་ལག་ག་རེ་ང་ཡི་ད་སྟོན་གོ། ཚང་མ་ལོ་ད་ང་རུམ་ལ་སླེབས་ཚིག་དེ། ཁ་དྲི་མ་ཁྱད་མཚར་འདུག་སྨན་དྲི་མ་འདུག་དང་པོ་ག་རེ་བྱེད་རེད་འདི་ག་རེ། Estee Lauder གི་Night Repair། ཨ་ལས། འདི་Estee Lauder གི་Night Repair རེད། ད་སི་ཀིན་ཀེར་བྱེད་སྐོར་དང་ཡང་ཅི་ལ་ངོ་། ཅི་ལ་ངོ་ནམ་རྒྱུན་ཊོ་ནར་བྱུག་ཡོད་ལ་ས། ང་འདི་གཉིས་ལ་ཊོ་ནར་བྱུག་ད་དེ་རིང་ཊོ་ནར་ཁྱེར་མི་འདུག་ང་ཚོ་ཡ་ཁ་ལག་ཟ་ལེ་ཡིན་ད་ལྟ་རང་ཡ། ཨ་མ་ཁ་ལག་ཨེ་འདྲ་ཞིམ་པོ་ཞིག་ཁ་ལག་ཚང་མ་རྫོགས་སོང་། ཞིམ་པོ་ཞིག་བྱུང་། གྲོད་ཁོག་ཨེ་འདྲ་རྒྱགས་ས་ཡ། ཨ་འདི་རྗེས་ལ་སེ་ར་ཝི་བྱས་རེད་ནའིཊ་ཀི། ཚང་མ་རྫོགས་རོ་རྫོགས་རོ་རེད། རྐང་འཛུམ་རྫོགས་རོ་རྫོགས་རོ་རོ་ད། ཨ་ལེ་ལེ། པེ་ཀེ་ཊི་རོ་ད་ཏེ་སི་ཊི་ཚང་མ་ཊེ་ཝལ་བྱེད་དུས་ཊོ་ནར་ཁྱེར་ཡོད། ཧོབ་རེ་ཊི་མ་ལ། ཨུ་ལེ་ཤེས་སོ། དྲི་མ་བཟོ་རེད་ཨང་ཀིལ། རེད། ཨོ། དགོངས་དག་ཆེ། Ginger leaf and hibiscus རེད། Firming mask། ད་འདི་ཅག་འདི་ཆོས་རེད་ལ། རྐང་དྲི་དྲི་མ་རེད་དྲི་མ་རེད། ཨོ་དངོས་གནས་ཡོད། ཨ་ནི་རྐང་དྲི་ལས་ད་ཨོ་སི་ཡག་ཅིས་པོ་ཅིས་པོ་དྲི་མ་རེད་ད། ད་འདི་མང་པོ་ཆོས་རེད་ད། འདི་ཆོས་ར་ཨ་འདི་གང་ཨ་འདི་upward motion ལ་ཨ་འདི་བཞིན་གང་ཨ་འདི་བཞིན་ཆོས། ཡ་ཆོས་རེད་ཨ། འདི་དྲི་མ་འདི་ཡ་ཁ་དྲི་མ་འགྲོ་ཐག་ཚད་ཧམ་པོ་དྲི་མ་འགྲོ་ཁྱད་མཚར་ཞིག་འདུག་ཡིན་ནའི་གདོང་པ་འཇམ་པོ་འཇམ་པོ་བྱས་འདུག་ ཨོ་འདི་གདོང་པ་འཇམ་པོ་བྱས་སའི་ཆེ་ཁ་ལ་ནི་ར། གདོང་པ་འཇམ་པོ་འགྲོ་ཡོད་ད་ཉན་ད་འདི་ལིབ་མཱསི་ཀི་གཅིག་བྱས། ད་འདི་ལིབ་མཱསི་ཀི་བྱས་རེད། སི་ཀིན་ཀེར་ད་ག་རང་རེད་ཤག་དེ། ང་རང་གཉིས་སི་ཀིན་ཀེར་ཚར་སོང་། ཨ་ནི་ཁྱེད་རང་མོ་ཁ་ལག་ཞིམ་པོ་བྱུང་སོང་དེ་རིང་ཀོ་རི་ཡན་ཁ་ལག་ཁ་ལག་ཡོད་འདུག་ཅེས་དེ་དེ་རིང་ནམ་རྒྱུན་ཨེ་འདྲ་མང་པོ་ཟ་ཡི་མེད་ད་རིང་ཟ་ཡིན། ལགས་སོ། ཁྱེད་རང་མོ་ཡག་པོ་དཔེ་ཟ་ངས་ཨེ་བསམ་སོང་ར་ཟ་ཡི་མ་རེད་བསམ་སོང་ར་ཚང་མ་ཡང་ང་ཟ་འོ་ཁྱེར་བསམ་སོང་ར་ཡ། རྐང་བཙུགས་ནས་ཨི་ཀེ་ཡར་ཟ་མེད་ཡ། ཨོ་ང་ཚོ་ཨི་ཀེ་ཡར་རྐང་བཙུགས་ནས་ཁ་ལག་ཟ་མེད་ད་ར་ཡ། གཞན་པ་ཨི་ཀེ་ཡར་ཁ་ལག་ཟ་ས་ཡག་པོ་དཔེ་འདུག་ཞིམ་མདོག་ཨི་ཀེ་ཡར་ལ་ཡ་ཡ་ཁ་ལག་འདི་རེད་སོ་སོ་གཏམ་ར་ག་རེ་ཟ་ས་རེད་ཨ་ནི་ཕར་ལ་ཡ་པེ་ཤ་སྤྲད་དུ་ར་ཡ། ཨོ་འདི་ཟ་ཡོད་མ་རེད། རྐང་བཙུགས་ནས་ང་ཚོ་ཀོ་རི་ཡན་ཟ་རེད། ཀོ་རི་ཡན་ཁ་ལག་ཞིམ་པོ་བྱུང་སོང་ལགས་སོ། ཨ་ནི་འགྲིག་སོང་། ང་ད་ནམ་རྒྱུན་ཁོ་ར་ཀོ་རི་ཡན་ཁ་ལག་ཞིམ་པོ་འདུག་ཡ། ཀིམ་ཅི་པན་ཀེག་ཅིག་དང་སའིཌ་ཌིཤ་དེ་འོ་དེ་ཞིམ་པོ་འདུག་སའིཌ་ཌིཤ་དེ་འོ་དེ་ཞིམ་ཤོས་རེད། འོ་དེ་ཞིམ་ཤོས་རེད། ཁྱོད་ག་རེ་ཞིམ་ཤོས་སའིཌ་ཌིཤ། ང་ཞིམ་པའི་ཨ་ལུ་དེ་ཡོད་ག་ཨ་ལུ་ཞིམ་པོ་ད། ང་ཀིམ་ཅི་སའིཌ་ཌིཤ་ནང་ཀིམ་ཅི་ཞིམ་པོ་འདུག་ཁྱེད་རང་མོ་ཀིམ་ཅི་མང་པོ་ཟ་མ་སོང་། ཀིམ་ཅི་ཡོད་ཆེན་པོ་འདུག་ལ་ཟེར་ཡ། ལྡི་ལི་ལ་ཀིམ་ཅི་ཆུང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 ་རེད་ཟེར། ཀིམ་ཅི་ཨེ་འདྲ་ཆེན་པོ་ཆེན་པོ་འདུག་ང་དགའ་པོ་མེད། ཨ་ནི་སང་ཉིན་ཐུག་གོ། ཚང་མ་ལོ་སེམས་ཅན་གནང་གོ་ད་ངས། ད་ང་ཚོ་བྷྲེག་ཕ་སི་ཟ་འགྲོ་ཡ་རེད། ཨ་ནི་བྷྲེག་ཕ་སི་ཟ་ས་ག་འགྲོ་ཡ་རེད་དྲན། པེ་པར་ཡིན་ན། པེ་པར་ཨེན་པའི་རེད། པེ་པར་ཨེན་པའི། ཚང་མ་ལོ་དོན་དོན་བྱེད་དགོས། ཨ་ནི་ཧི་བིས་ཀས་ལ་མངར་མོ་ཡོད་སོང་། དེ་ཞིག་འདི་ཡོད། མངར་མོ་མི་འདུག་ཁ་ཏ་འདྲ་མི་འདུག་དེ་ཞིག་པོག་འགྲོ་མ་ར། པོག་འགྲོ་ཡོད་མ་ར། ཅི་ཀིན་ས་ལ་མི། ང་པོག་ཟ་མེད་ད་ཡིན་ནི་ཡ་འདི་ན་རོ་སྐྱེ་མེད་རང་ཟ་མེད། འདི་ན་སྐྱེ་མེད། ང་ཟ་ཡོད་ན་ང་ཧ་གོ་ཞིག་ཞིག་ཅི་འདི་ཟ་ཡོད། ཧི་བིས་ཀས་འགྲོ་ཡ་འདི་རང་ཡིན་ར་ནི། ང་ཟ་མྱོང་མེད་ཧི་བིས་ཀས་འགྲོ། ཁྱོད་བྲོ་བ་དེ་ལ་ཞིམ་པོ་དེ་ཟ། ཨང་ཀོ་རི་ཁ་ལ་ཞིམ་པོ་ཡོད་ས་ད་རིང་ཁ་ལ་དེ་ཞིམ་པོ་ཡོད་ས། ཁ་སང་ཕྱི་ལོགས་ཁ་ལ་ཟ་ཡིན་པ་ཁོ་དེ་ཡོད་ས། ཚང་མ་ལོ་ད་དེ་ཅི་ལང་འགྲོ་རེད། ཅི་ལང་བའི། ད་ང་ང་ར་རང་ཡུལ་ཕྱོགས་འགྲོ་རེད། ཨ་འདི་མོལ་ཕྱི་ལོགས་དེ་ལ་སྒུག་བསྡད་ཡོད། མོལ་ཕྱི་ལོགས་ལ་ག་རེ་ཨོ་ག་རེ་སྦག་སྦག་སྒུག་བསྡད་ཡོད་ཡ། ག་ལ་ང་ར་གཅིག་པུ་ར་སྦག་སྦག་འགྲོ་བསམ་སོང་། སྒོ་ང་ཡི་ཁྱེར་ད་ཡ། ཨ་ནི་བེ་སེ་ཀོ་ར་མང་ལ་ཡོད་ལ་སོང་ང་ཀོ་ར་མང་ལ་ལ་འགྲོ་ཡ་ཡིན། ཚང་མ་ལོ་སྟོན་གོ། ཚང་མ་ལོ་ད་ང་ཚོ་ད་ལྟ་ཡ་ཟ་ཁང་ཅིག་སླེབས་ཡོད། འོ་དེ་མིང་ག་རེ་འདུག་ལབ་ན་ཡ། བི་སི་ཊྲོ་ཀླེ་ཊོ་པི་ཡ་ལབ་ཞིག་འདུག་ཨ་ནི་འོ་དེ་ལ་ཁ་ལག་ཟ་ཡི་ཟེར་པེན་བཏང་ཡ་འདི་འདུག་ར། ཨ་ནི་ཁྱོད་ཚོ་གི་སི་སླེབས་ཡིན་ན་ཨ་ནི་ས་ཆ་ཡག་པོ་འདུག་ཨ་ནི་ཁ་ལག་ཡ་ཞིམ་པོ་འདུག་ཨ་འདི་པེན་ཨེ་འདུག་བཏང་ཡ་འདུག་དེ། དེ་ད་གླང་ཆེན་བཏང་དང་འོ་འདུག་བཏང་ཡ་འདུག་འོ་དེ་ཡ་ཁྱོད་ཚོ་སླེབས་ཡིན་ན་ཁ་ལག་ཟ་ཡི་ཟེར་ཁ་ལག་ཡ་ཞིམ་པོ་འདུག་ཡ། ཨ་འདི་ས་ཆ་ཨེ་འདུག་ཞིག་འདུག་དེ་ཡ་མཱག་ཨེན་སི་པེན་སར་ཅིག་ཉོས་ཡིན། དེ་ཡ་ཆུ་རེད་འགྲོ་དང་འདི་ནང་ལོགས་གྱོན་འགྲོ་ཉོས་པ། ཁ་ལ་ན་ཡ་ཏིས་ཨོཕ་དེ་ཡག་པོ་འདུག་ཡ། འོ་དེ་གི། ང་ཚོ་ཤོ་པིང་ཟ་སོ། ཝེ་ཤོ་པིང་ང་ཚོ་ད། བེག་དེ་ད། ད་ད་ཡོད་འུ་ཉོས་འདུག Oh my god. ཨ་ཡོ་ཡ་དེ་མོ་དེ་དེ་ག་རེ། ང་ཚོ་ཞུ་ཉོས་ར། Medium bag མེད་ལ་སོང་རེད། They gave me large one. ཁོང་ཚོ་ལ་ཡ་བེག་ཆེ་དེ་མ་མེད་ལ་སྟེ་ད་བེག་འོད་ཆེན་པོ་ཁྱོད་ལ་ ང་ཚོ་ཨ་མ་ཀེ་ཧྥེ་ལ་འཇོན་དེ། ད་མཱག་ཨེན་སི་པེན་སར་ར་ཅི་འདི་ཡ་ཨ་མ་ཀེ་ཧྥེ་འགྲོ། འཛོམས་ཀྱི་ཡོད་ད་ཆེན་པོ་ཞིག་ཨ་མ་ཀེ་ཧྥེ་ཨ་མ་ཀེ་ཧྥེ་ཁྲིད་ད་དེ་ཨམ་ཀེ་ཧྥེ། ད་ང་ཚོ་དགོང་དག་ལ་ཟ་མེག་ན་སླེབས་ཡིན། མེག་ན་གི་བི་རི་ཡ་ནི་ཞིམ་པོ་ཡོད་རེད། ད་འདི་ཅི་ཀིན་ཏན་དུ་རི་རེད། ཨ་ནི་མན་ཇུ་རི་ཡན། ནི་ནི། བི་རི་ཡ་ནི་དྲི་མ་དེ་ཨེ་འདྲ་ཞིམ་པོ་ར། ང་ད་ཡོད། ཁོ་ར་ཞིག་ལ། ཨེ་སེ་མ་ཤིན་ཡ། ཨེ་སེ་མ་ཤིན་ཡ་བི་རི་ཡ་ནི་ལ་དགའ་དྲགས་ཡོད་རེད། ང་ད་བག་ལེབ་དང་ཚལ་རེད། མི་ལ་ནོ། ཚང་མ་ལོ་ད་ཡིན་ན་ང་ཚོ་འགྲོ་དུས་སློབ་གྲྭ་ལོག་འགྲོ་དུས། ང་ཚོ་དགོང་དག་ཁ་ལག་ཟ་བི་རི་གེ་ཏིས་སྐོར་ར་རྒྱག་ཚང་མ་ཚར་སོང་། ད་སློབ་གྲྭ་ལོག་འགྲོ་དུས། དུ་བུ་དུ། མི་སེ་གཉིས་དྲུག་དུས་ལ་ཟ། མི་སེ་ཐང་ཆེ་ཤི་ད། ང་ཡང་ཐང་ཆེ་ཤི་ད་མིག་པུ་ར། མིག་ཌ་བལ་ལས་ཅི།